ད་ཐོག་མར་སུམ་ཅུ་པའི་གཞུང་། ཨ་ནི་གཞུང་བཤད་པའི་གི་ཐོག་མ་ལ་ཡ་ད་ཅིག་གཞུང་གང་དང་གང་ཡིན་པའི་ནས་ལས། ད་བོད་ཀྱི་བསྟན་བཅོས་གང་དང་གང་བརྩམས་པའི་ནས་དེའི་ཐོག་མ་ལ་ཡ་བསྟན་བཅོས་ཁོ་རའི་གི་མཚན་ཅིག་དགོས་པ། བསྟན་བཅོས་ཟེར་ན་ད་ང་རང་ཚོ་ཁྱེད་རང་ཚོ་བསམ་བློའི་ནང་སློབ་ཚན་ཟེར་འདྲ་ཅིག་ལ་ཡ་སོ་སོའི་བསམ་བློའི་ནང་ཅིག་ཕང་རེ་ཞིག་སློབ་ཚན་ཟེར་ཅིག་ལ་ཡ། བྱས་ཙང་བསྟན་བཅོས་གང་དང་གང་མང་ཅིག་བརྩམས་པ་ཡིན་ནས་ཐོག་མར་བསྟན་བཅོས་དེ་མིང་ཅིག་ཆགས་དགོས་རེད། ཨ་ནི་བསྟན་བཅོས་དེ་གང་ལ་སྤྱོད་པའི་སོ་སོ་གྲུབ་མཐའ་ཡོད་མཁན་ཅིག་ཡིན་པས་ན། ཨ་ནི་བོད་ཀྱི་ཆོས་པའི་གི་ཨ་ནི་ཡུལ་དུ་མ་སོང་བྱས་ཨ་ནི་བས་ཅིག་མཆོད་བརྗོད་བྱེད་ཡ་ཅིག་ཆགས་དགོས་རེད། ད་ག་ནང་བཞིན་མཆོད་བརྗོད་བྱས་པའི་གི་བརྒྱུད་ནས་ཨ་ནི་གཞི་ནས་རང་གི་ཨ་ནི་བོད་ཀྱི་བྱ་བ་དང་མ་སོགས་ལས་དོན་གང་སྒྲུབ་ཀྱི་ཡོད་མེད་ཀྱི་དེའི་རྣམ་གཞག་སྐོར་ཅིག་བཤད་ཡ་ཅིག་བརྩམ་པ་དམ་བཅའ་ཟེར་ཡ་ཅིག་ད་གསུམ་རེ་ཅིག་ད་སྤྱི་ཡོངས་ད་གཞུང་བསྟན་བཅོས་གང་གའི་གི་ཨ་ནི་བས་འགྲོས་རེ་ཆགས་བསྡད་པ་རེད། ད་དེའི་ནང་ཐོག་མར་བསྟན་བཅོས་དེ་ལ་ཡ་ཨ་ནི་ཅིག་མཚན་དུ་མ་སོགས་ག་འདྲ་གསུངས་པ་རེད་ཟེར་ན། སུམ་ཅུ་པའི་གཞུང་ནས་ཐོག་མར་རྒྱ་གར་ལེགས་སྦྱར་སྐད་ཐོག་ནས་ཨ་ནི་ཝི་ཡ་ཀ་རན་མུ་ལ་ཏྲིམ་ཤད་ན་མ་ཞེས་བྱས་རྒྱ་གར་ལེགས་སྦྱར་སྐད་ཐོག་ནས་བསྟན་བཅོས་དེའི་མཚན་ལ་ཡ་འདུག་གསུངས་པ་རེད། ད་ཡང་དེ་ལ་ཡ་བསྟན་བཅོས་རྒྱ་གར་ལེགས་སྦྱར་སྐད་ཀྱི་ཐོག་ནས་མར་གསུངས་ཞེས་པའི་བསྟན་བཅོས་དེའི་མཚན་དེ་ལ་ཡ་ད་ཅིག་བེད་སྤྱོད་ཁྱད་པར་མི་འདྲ་བ་གཉིས་རེ་ཅིག་ད་འདོད་ཚུལ་རེ་ཆགས་བསྡད་ཀྱི་འདུག་ད་ལྟ་རིགས་གཅིག་གིས་ཨ་ནི་ཝི་ཡ་ཀ་རན་མུ་ལ་ཏྲིམ་ཤད་ན་མ་ཞེས་མུ་ལ་ཟེར་ཡ་ཅིག་བེད་སྤྱོད་བཏང་བསྡད་ཀྱི་རེད། རིགས་གཅིག་གིས་མུ་ལ་ཟེར་བེད་སྤྱོད་མ་བཏང་བྱས་ཝི་ཡ་ཀ་རན་ཏྲིམ་ཤད་ན་མ་ཞེས་བྱས་མུ་ལ་བེད་སྤྱོད་མ་བཏང་བྱས་བྱས་ཝི་ཡ་ཀ་རན་ཏྲིམ་ཤད་ན་མ་ཟེར་ཡ་ཅིག་དང་ཝི་ཡ་ཀ་རན་མུ་ལ་ཏྲིམ་ཤད་ན་མ་ཟེར་ཡ་ཅིག་འདུག་གསུངས་གནང་གི་རེད། འདི་གསུངས་ཡོད་དུས་གོ་ནས་ད་རྐང་ད་དེ་འདྲའི་རེ་ཅིག་ད་སི་ཏུའི་བཞེད་པ་བྱས་པ་ཡིན་ན་ཝི་ཡ་ཀ་རན་མུ་ལ་ཏྲིམ་ཤད་ཟེར་མུ་ལ་གསུངས་གནང་གི་རེད། པྲ་ཏིའི་བཞེད་སྲོལ་མ་ཞིག་བྱས་པ་ཡིན་ན་ཨ་ནི་ཁོ་ཅིག་མཁས་པ་སྔ་མའི་གཞུང་དང་མཐུན་པར་བྱས་བྱས་གང་ལྟར་པྲ་ཏིའི་གཞུང་ནང་ལ་ཡང་ཝི་ཡ་ཀ་རན་ཏྲིམ་ཤད་ན་མ་ཟེར་ལབ་མ་གཏོགས་མུ་ལ་ཞེས་གསུངས་གནང་གི་མ་རེད། ད་ག་འདྲ་རེད་ཟེར་ན་བསྟན་བཅོས་དེ་གི་མཚན་རྒྱ་གར་ལེགས་སྦྱར་སྐད་ཐོག་ནས་ཡོད་བསྡད་པ་དེ་ཚུར་བོད་སྐད་ཐོག་ནས་ཚུར་བསྒྱུར་བྱས་པ་ཡིན་ན་ཝི་ཡ་ཀ་རན་ཟེར་དུས་བརྡ་སྤྲོད་པ་ཟེར་ཡ། བརྡ་སྤྲོད་པ་ཟེར་ཡ། མུ་ལ་ཟེར་ཡ་དེ་རྩ་བ་ཟེར་ཡ་ཞིག་གོ་དགོས་རེད། རྩ་བ་ཟེར་ཡ་ཞིག་དང་རྒྱུ་ཟེར་ཡ་ཞིག་དང་གཙོ་བོ་ཟེར་ཡ་དེ་འདྲ་ཅིག་ལ་ད་མུ་ལ་ཟེར་ཡ་ཞིག་གོ་དགོས་རེད། ཏྲིམ་ཤད་ཟེར་ལབ་ཡོང་དུས་གོ་ནས་སུམ་ཅུ་ཟེར་བྱས་སྤྱིར་བཏང་རྒྱ་གར་ལེགས་སྦྱར་སྐད་ཐོག་ན་ཏྲིམ་ཤད་ཟེར་ཡ་དེ་སུམ་ཅུ་ཟེར་ཡ་ཞིག་ལ་གོ་དགོས་རེད། སྤྱིར་བཏང་སུམ་གྲངས་ལ་ཡ་ཏྲིམ་ཟེར་ཡ་ཅིག་སྤྱིར་བཏང་རྒྱ་གར་སྐད་ནང་བེད་སྤྱོད་བཏང་བསྡད་ཀྱི་རེད། ང་རང་ཚོ་བོད་སྐད་མདུང་རྩེ་གསུམ་པ་ལ་ཡ་ཏྲི་ཤུལ་ཟེར་ཏྲི་ཟེར་བེད་སྤྱོད་བཏང་བསྡད་ཡ་དེ་མདུང་རྩེ་གསུམ་པ་ཟེར་ཏྲི་ཡིན། དེ་ནས་ཤེས་བྱའི་སུམ་ཅུ་ནས་ཏྲིམ་ཤད་ཟེར་བེད་སྤྱོད་བཏང་། ན་མ་ཟེར་ཡ་དེ་ཞེས་བྱ་བ་ཟེར་ཟེར། ཞེས་བྱ་བ་ཟེར་དུས་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་ན་ཟེར་བ། ཟེར་བ་རེད་ཟེར་ཡ་ཚོད་དེ་ལ་ཨ་ནི་ན་མ་ལབ་དེ་གོ། བྱས་ཙང་ད་ག་རེ་ཆགས་པ་རེད་ཟེར་ན་ཨ་ནི་དེ་བོད་སྐད་ཐོག་ནས་ཚུར་བསྒྱུར་ཡོང་དུས་གོ་ནས་ཨ་ནི་ཝི་ཡ་ཀ་རན་མུ་ལ་ཏྲིམ་ཤད་ན་མ་ཟེར་ལུང་སྟོན་པ་རྩ་བ་30་པ་ཟེར་ཡ་ཆགས་རེད། ལུང་སྟོན་པ་ཟེར་ཡ་དེ་ཨ་ནི་ད་ལྟ་དེ་ཝི་ཡ་ཀ་རན་ཟེར་ཡ་དེ། རྩ་བ་ཟེར་ཡ་དེ་ཨ་ནི་མུ་ལ་ཟེར་ཡ། ཏྲིམ་ཤད་ཟེར་30། 30། ཞེས་བྱ་བ་ཟེར་ཡ་དེ་ཨ་ནི་ན་མ་ཟེར་ཡ་དེ་ཝི་ཡ་ཀ་རན་མུ་ལ་ཏྲིམ་ཤད་ལུང་སྟོན་པ་རྩ་བ་30་པ་ཞེས་བྱ་བ་ཟེར། ད་སི་ཏུའི་གཞུང་གཞིར་བཟུང་བྱས་པས་ན་ཁོ་རྒྱ་གར་གྱི་མཚན་དོན་དེ་འདུག་སེ་འགྲེལ་བཤད་སྐྱོན་རྒྱུ་རེད། ད་པྲ་ཏིའི་གཞུང་གཞིར་བཟུང་བྱས་པས་ན་ཝི་ཡ་ཀ་རན་ཏྲིམ་ཤད་ན་མ་ཞེས་བྱ་ལུང་སྟོན་པ་30་པ་ཞེས་བྱ་བ་ཟེར་ཡ་ཅིག་མ་གཏོགས་རྩ་བ་ཟེར་ཡ་དེ་ཡོད་མ་རེད། རྩ་བ་ཟེར་ཡ་ཅིག་ཡོད་མེད་ཁྱད་པར་མ་གཏོགས་མཚན་གྱི་དོན་གཅིག་པ་གཅིག་རྐྱང་རེད། ལུང་སྟོན་པ་30་པ་ཞེས་བྱ་བ། ད་འོ་ན་པྲ་ཏིའི་གཞུང་ནང་ལ་ཡ་ཨ་ནི་བི་གའི་རྩ་བ་ཞེས་བྱའི་མཚན་དོན་ལ་མེད་པ་ཅིག་དང་། སི་ཏུའི་གཞུང་ནང་ལ་ཡ་རྩ་བ་ཞེས་མཚན་དོན་ལ་སྨོས་དགོས་ཡ་དེ་གནད་འགག་ག་པར་ཐུག་པ་རེད་ཅེས་ཨ་ནི་བཀའ་འདྲི་རེ་ཞིག་གནང་བ་ཡིན་ན། ད་པྲ་ཏིའི་གཞུང་ནང་ལ་ཡ་རྩ་བ་ཟེར་མ་སྨོས་ཡ་དེ་སྤྱིར་བཏང་པྲ་ཏིའི་གཞུང་ཙམ་དུ་མ་ཟད་ཨ་ནི་པྲ་ཏི་གོང་ན་ཕེབས་བསྡད་པའི་གི་ཨ་ནི་བརྡ་ཡི་བསྟན་བཅོས་ཀྱི་འགྲེལ་བྱེད་མཁས་པ་སྔ་མ་ཕལ་ཆེ་བའི་གི་ཨ་ནི་ལུང་གང་སོགས་རེད། མཚན་གྱི་དོན་ལ་རྩ་བ་ཞེས་སྨོས་གནང་ཡོད་མ་རེད། ལུང་སྟོན་པ་30་པ་ཞེས་བྱས་ཝི་ཡ་ཀ་རན་ཏྲིམ་ཤད་ན་མ་ཟེར་ཡ་ཅིག་གསུངས་གནང་གི་རེད། དེ་དང་ཕར་ཅིག་རིགས་མཐུན་པར་བྱས་བྱས་ཨ་ནི་པྲ་ཏི་གི་གཞུང་མཁས་པ་སྔ་མའི་གཞུང་དང་མཐུན་པར་བྱས་བྱས་འདུག་སེ་མར་ཅིག་གསུངས་གནང་གི་རེད། ད་ག་ནང་བཞིན་ཨ་ནི་སི་ཏུའི་གཞུང་ནང་ལ་ཡ་ཨ་ནི་ དམིགས་བསལ་གྱི་མཁས་པ་སྔ་མའི་གཞུང་ན་མེད་པའི་གི་ཨ་ནི་ཅིག་མཚན་གྱི་དོན་ལ་ཡང་རྩ་བ་ཟེར་སྨོས་བསྡད་ཡ་དེ་ཨ་ནི་སི་ཏུ་ཡིན་ནའི་ལས་ཕ་གིའི་རྒྱུ་མཚན་རྟགས་ཞུས་ཅིག་གི་ཐོག་ནས་ཨ་ནི་རྩ་བ་ཟེར་ཏན་ཏན་སྨོས་པ་རེད། ག་འདྲས་ཟེར་ན། སི་ཏུའི་དགོངས་པ་ལ་ཡང་། སུམ་ཅུ་པ་ཟེར་ཡ་དེ་བརྡ་ཡི་བསྟན་བཅོས་ཐུ་མིས་བརྩམས་པའི་གི་བརྡ་སྤྲོད་ཀྱི་བསྟན་བཅོས་བརྒྱད་ཅེས་ཡོངས་གྲགས་ཡོད་བསྡད་པའི་ནང་ནས་རྩ་བ་དེ་སུམ་ཅུ་པ་ཟེར་ཡ་ཅིག་ལ་ངོས་འཛིན་གནང་བཞུགས་པ་རེད། ངོས་འཛིན་གནང་ཡ་དེ་ཁོང་དུ་མ་སོང་རྒྱུ་མཚན་ག་འདྲ་ཞིག་ལ་ཡ་བརྟེན་བྱས་ཨ་ནི་རྩ་བའི་ཚིག་ཁ་སོ་གཞུང་གི་མཚན་ལ་ཡ་རྩ་བ་ཟེར་སྨོས་པ་རེད་ཅེས་ཞུས་པས་ན། སུམ་ཅུ་པའི་གཞུང་རྩ་ཚིག་ཁོ་རང་རང་གི་མཇུག་དེ་བ་ནས་མར་ཐོན་དགོས་རེད། མཇུག་ནས་མར་ཐོན་དགོས་རེད། ག་འདྲས་ཐོན་དགོས་རེད་ཟེར་ན། རྩ་ཚིག་བ་དེ་བ་ལ་ད་གཞུང་དངོས་ཚང་མ་ཚར་བྱས་མི་འགལ་བའི་གལ་ཆེ་གི་གདམས་ངག་བརྗོད་པའི་སྐབས་དེ་བ་ལ་ཡ་ཨ་ནི་ཅིག་གང་ཟེར་བ་རེད། བསླབ་ལ་བརྩོན་པའི་གང་ཟག་གིས། དང་པོ་ང་རོ་རྣམས་ལ་སྦྱང་། བྱས་བྱས་འདི་གསུངས་ནས། དང་པོ་སྒྲ་གདངས་ཐོག་ལ་ཡ་ཡི་གེ་གི་སྒྲ་གདངས་ཐོག་ལ་སྦྱང་དགོས་རེད། ད་དེ་ཙམ་དུ་མ་ཟད་ད་ངས་ཚིག་དེ་གསལ་པོ་ཅིག་དྲན་གྱི་མི་འདུག་མ་གཏོགས་ཅིག་གིས་དེ་རྗེས་ཐོག་མར་དེ་ཉིད་བསླབ་བྱས་བྱས། མི་དགེ་རྩ་བའི་ཚིག་ནང་དེ་ཉིད་ཟེར་ཡ་དེ་དེ་རྗེས་ཐོག་མར་འདི་ཉིད་བསླབ་བྱས་བྱས་འདི་འདྲ་བྱས་བྱས་ཕ་གིའི་དེ་འདྲ་མ་སྨོས་བྱས་འདི་འདྲ་བྱས་སྨོས་བྱས་ཉེ་བ་ལ་ཡ། ཕ་གིའི་ཡུལ་དུ་མ་སོང་ཉེ་བ་ལ་ཡ་བརྗོད་པའི་སྒྲ་འདི་འདྲ་བྱས་སྨོས་བཞག་པ་རེད། ཐོག་མར་ཨ་ནི་བས་ཅིག་སུམ་ཅུ་པའི་གཞུང་ལ་ཡ་བསླབ་བྱས་དེ་ནས་ཨ་ནི་མ་ཅིག་གཞུང་གཞན་རྒྱས་པ་ཚོ་ལ་ཡ་བསླབ་པ་བྱེད་དགོས་རེད་བྱས་བྱས་རྩ་བའི་མཇུག་དེ་མ་ཐག་ཏུ་ལ་ཡ་དེ་ཚོ་མ་ཐོན་དགོས་རེད། ད་ངས་ཚིག་དེ་ཚིག་ད་ལྟ་གློ་བུར་ཐོལ་རྒྱག་སོང་ཙང་ཁ་ཐུག་དེ་དྲན་མ་སོང་། ནས་ཞུ་གོ་ད་མ་དྲན་པའི་ཁ་ཐུག་མ་ཞུ་གི་ཡིན། ཐུ་མིས་ཁུངས་གཏུགས་ས་དེ་རྩ་བའི་གཞུང་ཁོ་རང་རང་ལ་ཡ་ཁུངས་གཏུགས་བྱས་རྩ་བའི་མི་དགེའི་གཞུང་ནང་ལ་ཡ་ཅིག་གཞུང་གི་ཚིག་འགྲོས་དེ་བཏོན་ཡོད་དུས་སྒོ་ནས་འདི་ཨ་ནི་དངོས་གནས་ཅིག་བརྡ་ཡི་བསྟན་བཅོས་བརྒྱད་ནང་ནས་རྩ་བ་ཅིག་རེད་ཤག་དགོངས་བྱས་ཨ་ནི་ཕ་གིའི་མཚན་དོན་ལ་ཡ་ཨ་ནི་རྩ་བ་ཞིག་མུ་ལ་ཞིག་སྨོས་བྱས་འདུག་ཟེར་རེད་ཤག་ཨ་ནི་རྩ་བའི་ཚིག་ཁོ་རང་ནང་དོན་ནང་ད་ཚུར་བོད་སྐད་ཐོག་ནས་ཚུར་བསྒྱུར་མེད་དུས་ན། ད་ལྟ་དེ་ག་ཟེར་རེད། བི་ཡ་ཀ་ར་ཎ་ཟེར་ཡ་དེ་ལུང་སྟོན་པ་ཟེར་ཤག་ད་ལུང་སྟོན་པ་ཟེར་ཡ་ག་འདྲ་ཅིག་ཟེར་དགོས་ཟེར་ན། ལུང་སྟོན་པ་ཟེར་དུས་སྒོ་ནས། ད་ང་རང་ཚོ་ལུང་སྟོན་པ་ཟེར་ཡ་དུས་རྒྱུན་ང་རང་ཚོ་ཕལ་སྐད་ནང་བསམ་ཕལ་སྐད་ནང་བྱས་པས་ན་བསམ་བློའི་ནང་གོ་བརྡ་འཕྲོད་བསྡད་ཡ་ཞུ། གོ་བརྡ་སྤྲོད་པ་ཟེར་ཡ་ཅིག་ད་ལུང་སྟོན་པ་ཟེར་ཡ་ཅིག་གོ་བ་ལེན་པས་ན་ཡག་ག་ཡོད། གང་ཡིན་ཟེར་ན་གོ་བརྡ་སྤྲོད་པ་ཟེར་ཡ་ཅིག་ད་ལུང་སྟོན་པ། སྤྱིར་བཏང་ལུང་བསྟན་ཟེར་ཡ་ཅིག་དེ་ཚོ་གནས་ཚུལ་མེད་པ། ལུང་བསྟན་ཟེར་ཡ་དེ་འབྱུང་འགྱུར་མ་འོངས་པའི་གནས་ཚུལ་དེ་ཚོ་སྔོན་ནས་ཕར་ཅིག་ཤེས། ཕར་ཁ་སོ་མངོན་པ་ཅིག་ཕར་ཤེས་པ་ཅིག་ཡ་ལུང་བསྟན་ཟེར། ད་ལུང་སྟོན་པ་ཟེར་དུས་འདི་ཕལ་ཆེར་གོ་བརྡ་སྤྲོད་པ་ཟེར། གོ་བརྡ་སྤྲོད་པ་ཟེར་ཅིག་ད་ད་ལྟ་དེ་གོ་བརྡ་ག་རེ་སྤྲད་ཡོད་ཟེར་ན། སྐད་ཡིག་གི་སྒྲིག་གཞི་སྐད་ཡིག་གི་ལམ་ལུགས་ཅིག་ཨ་ནི་གཞུང་དེ་ནང་ནས་གོ་བརྡ་སྤྲད་ཀྱི་ཡོད་ཙང་གཞུང་དེ་གི་མཚན་ལ་ལུང་སྟོན་པ་ཟེར་འདུག་བྱུང་། ལུང་སྟོན་པ་ཟེར། ལུང་སྟོན་པ། ད་ལུང་སྟོན་སྟངས་ག་འདྲས་ཟེར་ན་ཨ་ནི་མིང་ཚིག་ཡི་གེ་རྣམ་འགྱུར་གྱི་ཐོག་ནས། མིང་ཚིག་ཡི་གེ་རྣམ་འགྱུར་གྱི་ཐོག་ནས་དོན་ལུང་དུ་སྟོན་བྱས་ད་གྲ་སྒྲིག་གཞུང་ལ་འདུག་གསུངས་ལ། མིང་ཚིག་ཡི་གེ་རྣམ་འགྱུར་སྒྲ་ཡི་མཚན་ཉིད་མིང་ཚིག་ཡི་གེ་རྣམ་འགྱུར་གྱི་སྒོ་ནས་དོན་ལུང་དུ་སྟོན་ཅིང་། ཨ་ནི་ཀ་ལི་སུམ་ཅུའི་བརྗོད་བྱ། ཀ་ལི་སུམ་ཅུའི་སྦྱོར་བ་རྒྱ་ཆེར་སྟོན་པས་ཨ་ནི། ལུང་སྟོན་པ་ཟེར་བྱས་ལུང་སྟོན་ཚུལ་དེ་འདྲ་ཡིན་ཅེས་གྲ་སྒྲིག་གཞུང་ནང་དེ་གསུངས། ད་གྲ་སྒྲིག་གཞུང་ནང་ལ་ཡང་ད་ལྟ་ལུང་སྟོན་པ་ཟེར་ཡ་དེ་ག་རེ་གསུངས་རེད། སྒྲ་ཡི་རང་བཞིན། སྒྲ་ཡི་མཚན་ཉིད་ཟེར་རྩ་བའི་ཚིག་ལ་གཞུང་གྲ་སྒྲིག་གཞུང་སྒྲ་ཡི་མཚན་ཉིད་ཟེར་ཡ་དེ་སྒྲ་ཟེར་ཡ་དེ་ག་རེ་ཞིག་གོ་ཟེར་ན། སྒྲ་ཟེར་ཡ་དེ་སྐད་ཀྱི་རང་བཞིན་ཅིག་ལ་གོ་རྒྱུ་བྱས། སྒྲ་ཡི་མཚན་ཉིད་ཟེར་དུས་མ་ནི་སྐད་ཀྱི་རང་བཞིན་ཟེར། སྒྲ་དེ་སྐད་ལ་གོ་རྒྱུ་བྱས། སྐད་ཀྱི་རང་བཞིན་ཟེར་ཡ་ཅིག་ལ་ད་སྒྲ་ཡི་མཚན་ཉིད་བྱས། བོད་པའི་སྐད་ཀྱི་རང་བཞིན་དེ་ཟེར་ད་སྐད་ཀྱི་རང་བཞིན་སྒྲ་ཡི་མཚན་ཉིད། ཨ་ནི། མིང་ཚིག་ཡི་གེ་རྣམ་འགྱུར་གྱི་སྒོ་ནས་བསྟན། སྐད་ཀྱི་རང་བཞིན་དེ་མིང་དང་ཚིག་མཉམ་དུ་ཚོགས་པའི་ཐོག་ནས་ཨ་ནི་བོད་སྐད་ཕ་རོལ་པོ་ལ་གོ་བརྡ་སྤྲད། སྒྲ་ཡི་མཚན་ཉིད་མིང་ཚིག་ཡི་གེ་རྣམ་འགྱུར་གྱི་ཐོག་ནས་ཨ་ནི་དོན་དག་དེ་བོད་སྐད་གོ་བརྡ་སྤྲད། མིང་ཚིག་ཡི་གེ་རྣམ་འགྱུར་སྒོ་ནས་དོན་ལུང་དུ་སྟོན་ཅིང་། དེའི་གཞུག་ལ་ཡང་ནི་ཀ་ལི་སུམ་ཅུའི་སྦྱོར་བ་རྒྱ་ཆེར་སྟོན་པ་ཟེར་ཡ་ཅིག་གསུངས། གྲ་སྒྲིག་གཞུང་ན་ཀ་ལི་སུམ་ཅུའི་སྦྱོར་བ་རྒྱ་ཆེར་སྟོན་པས་ཨ་ནི། མ་རེད། སྒྲ་ཡི་མཚན་ཉིད། ངེས་ཚིག་གི་རྣམ་འགྱུར་སྒོ་ནས་སྟོན་པ་བཀའ་དྲིན་30འི་སྦྱོར་བ་རྒྱ་ཆེར་སྟོན་པས་ཨ་ནི་ལུང་སྟོན་པ་རྩ་བ་ལུང་སྟོན་པ་30པ་ཞེས་བྱ་བ་ཟེར་སོང་། ད་དེ་ནས་བཀའ་ལུས་30། བཀའ་ལུས་30འི་སྦྱོར་བ། རྒྱ་ཆེར་སྟོན་པས། ཨ་ནི། རྒྱ་ཆེར་སྟོན་པས་ན་ལུང་སྟོན་པ་རྩ་བ་30། ལུང་སྟོན་པ་30པ་ཞེས་བྱ། འདུག་སོ། འདི་ཞེས་སྐྱོན། དེ་ཡི་མཚན་ཉིད་ངེས་ཚིག་ཡི་གེ་རྣམ་འགྱུར་གྱི་སྒོ་ནས་དོན་ལུང་དུ་སྟོན་ཅིང་། བཀའ་ལུས་30འི་སྦྱོར་བ་རྒྱ་ཆེར་སྟོན་པས་ན་ཨ་ནི། དེ་ཡི་ལུང་སྟོན་པ་30པ་ཞེས་བྱ་ཚིག་གི་འགྲེལ་བཤད་འདུག་སེ་སྐྱོན། ད་ད་ནང་བཞིན་འདིའི་ཐོག་ལ་ཡང་ད་ད་ལྟ་དེ་མཁས་པ་རིགས་ཁ་ཤས་ཀྱིས་གྲ་སྒྲིག་གི་དེ་གའི་མཚན་དོན་ནང་འགྲེལ་བཤད་སྐྱོན་ཡོང་གི་སྒོ་ནས་བཀའ་ལུས་30འི་སྦྱོར་བ་རྒྱ་ཆེར་སྟོན་པ་ཟེར་ཡ་དེ་ལ་ཨ་ནི་གཅིག་བལྟས་བྱས་བྱས་པས། དེའི་ཐོག་ལ་ཡང་ཅིག་གསུང་ཚུལ་མི་འདྲ་བ་ཏོག་ཙམ་ཆགས་གནང་གི་འདུག་དེ་ཡིན་ནའི་ད་ཞིབ་འཇུག་ཡག་པོ་བྱས་བྱས་པའི་བློས་བརྟག་ཞིབ་ཡག་པོ་བྱས་པའི་ཐོག་ནས་གྲ་སྒྲིག་ཡིན་གསུངས་པ་བཞིན་གསུངས་པ་ནང་བཞིན་སུམ་ཅུ་པའི་གཞུང་དེ་བཀའ་ལུས་30འི་སྦྱོར་བ་རྒྱ་ཆེར་སྟོན་པའི་གཞུང་དེ་ཏན་ཏན་ཆགས། བཀའ་ལུས་30འི་སྦྱོར་བ་རྒྱ་ཆེར་སྟོན་པ། བཀའ་ལུས་30འི་སྦྱོར་བ་རྒྱ་ཆེར་སྟོན་པའི་གཞུང་དེ་ཕལ་ཆེར་སུམ་ཅུ་པའི་གཞུང་མ་གཏོགས་ཕལ་ཆེར་ཨ་ཡོད་བསམ་བསམ་ཅིག་ད་ངའི་རྨོངས་འཆར། ཁ་ཤས་ཀྱིས་སྒྲ་ཡི་བསྟན་བཅོས་ཡིན་ཕྱིན་ཆད་བཀའ་ལུས་30འི་སྦྱོར་བ་རྒྱ་ཆེར་སྟོན་པས་ཁྱབ་པ་རེད། ཨ་ནི་སྒྲ་ཡི་བསྟན་བཅོས་ཚང་མ་ལོ་སུམ་ཅུ་པ་རེད་ཅེས་བྱས་ད་དེ་འདྲས་ཅིག་དོགས་འདྲི་བྱེད་ཀྱི་ཡོད་རེད། རེད། དེ་ལས་ད་ཚིག་ཁོ་རའི་ངོ་གདོང་ལ་ཅིག་ཡག་པོ་ཅིག་ཞིབ་འཇུག་གནང་བས་ན། བཀའ་ལུས་30འི་སྦྱོར་བ་རྒྱ་ཆེར་སྟོན་ཟེར་བ་ཅིག་གསུངས། བཀའ་ལུས་30འི་སྦྱོར་བ་རྒྱ་ཆེར་ཟེར། བཀའ་ལུས་ཟེར་ཡ་དེ་གསལ་བྱེད་ཡི་གེ་30ཐམ་པ་བྱས། གསལ་བྱེད་ཡི་གེ་30། གསལ་བྱེད་ཡི་གེ་30སྦྱོར་བ་ཟེར། གསལ་བྱེད་ཡི་གེ་30ཐམ་པ་དེ་ཕན་ཚུན་སྦྱར་ལུགས་སྦྱར་སྟངས། གསལ་བྱེད་ཡི་གེ་30ཐམ་པ་ནས། གསལ་བྱེད་ཡི་གེ་30ཐམ་པ་ནི་སྦྱོར་བ་རྒྱ་ཆེར་སྟོན་སྟངས་ག་རེ་ཟེར་ན། གསལ་བྱེད་ཡི་གེ་30ཐམ་པ་ནི། རྗེས་འཇུག་ཡི་གེ་10གྲུབ་སྟངས་ཅིག་གསུངས། རྗེས་འཇུག་ཡི་གེ་10ནས་སྔོན་འཇུག་ལྔ་གྲུབ་སྟངས་དེ་གསུངས། དེ་ནས་རྗེས་འཇུག་ཡི་གེ་10ནང་ནས་ཨ་ནི་རྗེས་འཇུག་ཡི་གེ་10ལ་དབྱངས་ཕན་ཚུན་སྦྱར་བྱས། དབྱངས་ཕན་ཚུན་སྦྱར་བྱས་ཚིག་ཕྲད་གྲུབ་ཚུལ་རྣམ་གཞག་དེ་གསུངས་གནང་བ། བྱས་ཙང་སྦྱོར་ཟེར་ཡ་ཕར་ཚུར་སྦྱར་ལུགས་སྦྱར་སྟངས་ཀྱི་རྣམ་གཞག་གསུངས་གནང་གི་ཡོད་རེད། བྱས་ཙང་གསལ་བྱེད་དང་དབྱངས་ལ་སོགས་པ་ཕན་ཚུན་སྦྱར་བའི་གི་རྣམ་གཞག་གི་ཐོག་ནས་ཚིག་ཕྲད་གྲུབ་ཚུལ་ཅིག་ཨ་ནི་ཡ་ཚིག་ཕྲད་གྲུབ་ཚུལ་གྱི་རྣམ་གཞག་རྒྱ་ཆེ་བ་ཟེར་ནས་རྣམ་གཞག་དེ་སུམ་ཅུ་པའི་གཞུང་ནང་གསུངས་གནང་གི་ཡོད་ཙང་། བཀའ་ལུས་30འི་སྦྱོར་བ་རྒྱ་ཆེ་ཟེར་ཡ་དེ་གསལ་བྱེད་ཡི་གེ་30ཐམ་པ་དང་དབྱངས་གསལ་གཉིས་ལས་ཨ་ནི་གང་ལྟར་ཚོགས་པ་ལ་བརྟེན་ནས་ཚིག་ཕྲད་རྣམ་དབྱེ་ལ་སོགས་པ་གྲུབ་ལུགས་རྣམ་གཞག་དེ་སྦྱོར་བ་ཟེར་ཡ་ཕན་ཚུན་ཡི་གེ་ཕན་ཚུན་སྦྱོར་ལུགས་རྣམ་གཞག་དེ་ཨ་ནི་སུམ་ཅུ་པའི་གཞུང་ནང་མ་གཏོགས་ཅིག་རྟགས་འཇུག་གཞུང་དང་གཞུང་གཞན་ནང་བཤད་ཡོད་མ་རེད་ཟེར་ཞུ་ཆོག་དེ་ཡིན་དུས་ཁོ་ནས་འདི་ལ་ཡང་ཞེ་དྲག་གི་དགེ་རྒན་བྱས་བྱས་འདི་བྱས་པ་རྒྱུ་མཚན་གང་བཀའ་ལུས་30འི་སྦྱོར་བ་རྒྱ་ཆེར་སྟོན་པས་སུམ་ཅུ་པ་ཟེར་ཨ་ནི་གསུངས་པ་ཡིན་ཟེར་བྱས་ད་གྲ་སྒྲིག་གཞུང་འདི་ཕན་ནས། ད་ནས་བྱས་ད་སི་ཏུའི་གཞུང་ནང་ལ་ད་འདི་གསུངས་གནང་འདུག་བ། སྒྲ་ཡི་མཚན་ཉིད་ལུང་དུ་སྟོན་ཅིང་། ལེའུ་ཕྱི་མ་རྣམས་ཀྱི་རྟེན་གཞིར་གྱུར་པ་གང་ཞིག་གཞུང་ཚད་ཤོ་ལོ་ཀ་30རུ་གནས་པས་དེ་སྐད་ཅེས་བྱའོ་ཅེས་བྱས། འདི་གའི་ལུང་སྟོན་པ་རྩ་བ་30པ་ཅེས་བྱས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། སྒྲ་ཡི་མཚན་ཉིད་ལུང་དུ་སྟོན་ཅིང་། ལེའུ་ཕྱི་མ་རྣམས་ཀྱི་རྟེན་གཞིར་གྱུར་པ་ཅེས། སྒྲ་ཡི་མཚན་ཉིད་ལུང་དུ་སྟོན་ཅིང་ཡིན་པ་བྱས། ལུང་དུ་སྟོན་ཞིང་ཡིན་པ་བྱས། དེ་ནས་ལེའུ་ཕྱི་མ། ལེའུ་ཕྱི་མ་རྣམས་ཀྱི་རྟེན་གཞིར་གྱུར་པ་གང་ཞིག་དེ་ནས་གཞུང་ཚད། གཞུང་ཚད་ཤོ་ལོ་ཀ 30 གནས་པས་ཨ་ནི་དེ་སྐད་ཅེས་བྱའོ་ཅེས་གསུངས་ནས་ཏུ་སོང་ནས། ལུང་སྟོན་པ་རྩ་བ་30པ་ཟེར་ཡག་གི་མིང་དོན་དེ་མར་འགྲེལ་བཤད་བསྐྱོན་ནས་འདུག་པ་ནས། ལུང་སྟོན་སྟངས་ག་རེ་ཟེར་ན། ཨ་ནི་སྒྲ་ཡི་མཚན་ཉིད་ལུང་དུ་སྟོན་པ། ལུང་སྟོན་པ་ཟེར། སྒྲ་ཡི་མཚན་ཉིད་ལུང་དུ་སྟོན་ཙང་ཨ་ནི་བསྟན་བཅོས་ཀྱི་མཚན་སྲོལ་ལ་ཡང་ལུང་སྟོན་པ་ཟེར། སྒྲ་ཡི་མཚན་ཉིད་ལུང་སྟོན་ཟེར་ཞིང་སྙན་དུ་ཞུ་བ་དང་གཅིག་པ་རེད། སྐད་ཡིག་གི་རང་བཞིན་དེ། གོ་བརྡ་གསལ་པོ་ཞིག་སྤྲོད་ཀྱི་ཡོད་ཙང་ཨ་ནི་གཞུང་དེ་ལུང་སྟོན་པ་ཆགས་ཡོད། དེ་ཙམ་དུ་མ་ཟད་ཨ་ནི་ལེའུ་ཕྱི་མ་རྣམས་ཀྱི་བསྟན་གཞི་གྱུར་པ་ཟེར། ཨ་ནི་བསྟན་བཅོས་ཀྱི་མཚན་ཟུར་ལ་ཡང་འདི་ཡོད་པ། ལུང་སྟོན་པ་རྩ་བ། རྩ་བ། སུམ་ཅུ་པ་ཟེར་ཡ་དེ་རྩ་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ལེའུ་ཕྱི་མ་རྣམས་ཀྱི་བསྟན་གཞི་གྱུར་ཙང་རྩ་བ། མཚན་ཟུར། བསྟན་བཅོས་ཀྱི་མཚན་ཟུར་ལ་ཡང་རྩ་བ་ཟེར་སྨོས་དགོས་ཡ། ལེའུ་ཕྱི་མ་རྣམས་ཀྱི་བསྟན་གཞི་གྱུར་པ་སོང་ཙང་རྩ་བ་ཟེར་ཏེ་མཚན་ཟུར་འདུག་སེ་སྨོས། ད་ལེའུ་ཕྱི་མ་རྣམས་ཀྱི་བསྟན་གཞི་གྱུར་པ་ཟེར་བའི་སྐབས་ལ་ལེའུ་ཕྱི་མ་དེ་ག་རེ་ཟེར་ན། ད་ང་རང་ཚོ་ཡོངས་གྲགས་ལ་ཡང་ཐུ་མི་སམ་བྷོ་ཊས་བརྩམས་བཞག་པའི་བརྡ་སྤྲོད་ཀྱི་བསྟན་བཅོས་བརྒྱད་ཡོད་ཅེས་གསུངས་གནང་གི་རེད། ད་ལྟ་ཡོད་བསྡད་པའི་ཕ་གིའི་ང་རང་ཚོ་དཔེ་ཅིག་སྤྱོད་རྒྱུ་ཡོད་བསྡད་པའི་གི་ཨ་ནི་བརྡ་སྤྲོད་གཞུང་གི་སུམ་རྟགས་གཉིས། སུམ་རྟགས་གཉིས་བྱས་ཙང་སུམ་ཅུ་པ་ལས་གཞན་པའི་གི་ལེའུ་ཕྱི་མ་རྣམས་བྱས་བྱས། སུམ་ཅུ་པ་མ་ཡིན་པའི་གི་ཨ་ནི་རྟགས་འཇུག་གཙོས་པའི་གི་ནུབ་ཟིན་པའི་གི་ཨ་ནི་གཞུང་ལྷག་མ་དྲུག་ཏུ་བསྡུས་པའི་གི་གཞུང་བདུན་པོ་དེ་ལ་ལེའུ་ཕྱི་མ་ཟེར་གྱི་འདུག་ལེའུ་ཕྱི་མ་རྟགས་འཇུག་ལ་སོགས་པའི་གི་ལེའུ་ཕྱི་མ་བདུན་པོ་རྣམས་ཀྱི་བསྟན་གཞི་གྱུར་པ་རེད། གཞུང་གཞན་རྣམས་གང་ག་སུམ་ཅུ་པ་ལ་བརྟེན་ནས་ཨ་ནི་གང་ཟེར་དགོས་རེད། སློབ་སྦྱོང་བྱེད་དགོས་ན་ཤེས་པར་བྱེད་དགོས་སོང་ཙང་ཨ་ནི་གཞུང་ཕྱི་མ། གཞུང་ཕྱི་མ་འདི་ཚོ་སུམ་ཅུ་པའི་གཞུང་ལ་ཡང་བརྟེན་ནས་ཨ་ནི་ཡང་དེ་གའི་གང་ཟེར་དགོས་རེད། སྦྱང་བརྩོན་བྱེད་དགོས་ཡོད་ཙང་བསྟན་གཞིར་གྱུར་པ་དེ་ལ་བརྟེན་ནས་བྱུང་བ་རེད། དེ་ལ་བརྟེན་ནས་སྦྱང་བ་རེད། སུམ་ཅུ་པའི་གཞུང་ལ་ཡང་མ་བརྟེན་པ་ཨ་ནི་པའི་གཞུང་ཕྱི་མ་རྣམས་ལ་ཡང་ལམ་སང་འཇུག་པར་བྱས་པས་ན་ཨ་ནི་བརྡ་སྤྲོད་གཞུང་དཔྱིས་ཕྱིན་པ་བྱེད་རྒྱུ་མེད་པ་རེད། བྱས་ཙང་རྐང་དང་པོ་སློབ་སྦྱོང་གནང་ཡ་དེ་ཨ་ནི་སུམ་ཅུ་པའི་གཞུང་གནང་བྱས་དེ་མཐའ་གཅིག་པར་བྱས་དེ་བས་ཀྱི་ཡང་ད་གཞུང་གི་སློབ་སྦྱོང་གནང་ཡ་ཕྱི་ནས་གཞུང་ཕྱི་མ་རྣམས་སློབ་སྦྱོང་བྱས་པས་ན་དེ་ལ་དཔག་པའི་ཨ་ནི་བུ་གའི་འབྲས་བུ་ཐོན་རྒྱུ་ཡོད་པ་རེད། བྱས་ཙང་གཞུང་ཕྱི་མ་རྣམས་ཀྱི་བསྟན་གཞི་ཟེར་བའི་གཞུང་ཕྱི་མ་རྣམས་ཀྱི་རྒྱུ་རེད། གཞུང་ཕྱི་མ་རྣམས་སུམ་ཅུ་པའི་གཞུང་ལ་བརྟེན་ཡོད། དེ་སོང་ཙང་ཨ་ནི་རྩ་བ་བྱས་ནས། དེ་ཙམ་དུ་མ་ཟད་གང་ཞིག་ཨ་ནི་སུམ་ཅུ་པའི་གི་གཞུང་དེ་གི་མཚན་ཟུར་ནང་ལ་ཡང་སུམ་ཅུ་པ་བྱས། སུམ་ཅུ་པ་བྱས་ད་མཚན་བརྗོད་པ། གཞུང་དེ་གི་མཚན་ཟུར་ལ་ཡང་སུམ་ཅུ་པ་ཟེར་ལབ་པ་རྒྱུ་མཚན་ག་རེ་ཟེར་ན། གཞུང་ཚད་ཤོ་ལོ་ཀ་30་ཡོད་ཙང་། གཞུང་ཚད་ཤོ་ལོ་ཀ་30་རུ་གནས་པས་ཟེར་དུས་གཞུང་ཚད་ཟེར་གཞུང་གི་ཚད་གཞི་དེ་ཨ་ནི་ཤོ་ལོ་ཀ་30་ཡོད་ཙང་ཨ་ནི་བསྟན་བཅོས་དེའི་མཚན་ལ་ཡང་དེ་འདྲས་བྱས་ལབ་པ་རེད་ད་ཟེར་ལབ་པ་རེད། དེ་ཡིན་དུས་ཁོ་ནས་ཡ་གཞུང་ཚད་ཟེར་དུས་ད་རྩ་བའི་དེ། རྩ་བའི་གཞུང་དེ་ཚིགས་བཅད་ཀྱི་གཞུང་སོང་ཙང་ཨ་ནི་ཚིགས་བཅད་གཞུང་ཚད་ཟེར་དུས་ཁོ་ནས་ད་ཚིགས་བཅད་རེ་རེ་ལ་ཡང་ཤོ་ལོ་ཀ་ཟེར་དུས་ཚིགས་བཅད་རེ་རེ་ལ་ཡང་ཤོ་ལོ་ཀ་ཤོ་ལོ་ཀ་ཟེར། སྤྱིར་བཏང་ཤོ་ལོ་ཀ་ཟེར་དུས་ཁོ་ནས་ཨ་ནི་ལེགས་སྦྱར་གྱི་ཡིན་པས་ལེགས་སྦྱར་ཡི་གེ་དུ་མ་བྲིས་འདུག་ག་འདུག་ཅེས་ཤོ་ལོ་ཀ་བྱས་བྱས་ཚེག་དུམ་མེད་པ་བྱས་བྱས་ཨ་ནི་ཤོ་ལོ་ཀ་ཟེར་བྱས་འདུག་སེ་བྲིས་འདུག་ལེགས་སྦྱར་ད་ང་རང་ཚོ་འདི་ལེགས་སྦྱར་སྐད་རེད་དམ། བེད་སྤྱོད་དུ་བོད་སྐད་ཏག་ཏག་མ་རང་གི་ཤོ་ལོ་ཀ་ཟེར་བ་ཅིག་ཁ་ཐད་བྱས་ལབ་ཡག་འདུག་ཤོ་ལོ་ཀ་ཟེར་དུས་ཁོ་ན་ཚིགས་བཅད་ཚིག་རྐང་བཞི་ཅན་གྱི་ཡི་གེ་ལ་ཤོ་ལོ་ཀ་ཟེར་ལབ་ཡག་གང་ལྟར་ཤོ་ལོ་ཀ་ཟེར་དུས་ཁོ་ན་ཤོ་ལོ་ཀ་ཟེར་ཚིག་རྐང་བཞི་བྱས་པའི་ཚིགས་བཅད་ཅིག་ཤོ་ལོ་ཀ། སུམ་ཅུ་པའི་གཞུང་ནང་ཡང་བོད་སྐད་ཚིགས་བཅད་དུ་མ་བཟོ་ཅིག་གི་30་ཡོད་རེད། 30་ཡོད་ཙང་གཞུང་ཁོ་རའི་གི་མཚན་ལ་སུམ་ཅུ་ཞེས་སུམ་ཅུ་པ་ཟེར་བ་དེ་གཞུང་གི་ཚད་གཞི་ཚིགས་བཅད་30་ཐམ་པ་ཡོད་པའི་གི་ཆ་ནས་གཞུང་གི་མཚན་སོགས་ལ་ཡང་སུམ་ཅུ་པ་ཟེར་སྟངས་དེ་འབོད་པ་ཡིན་ཅེས་གསུངས་གནང་བ། ད་འོ་ན་30་ཡོད་པས་ན་30་ཡོད། 30་ཡོད་པས་ན་དེང་སང་གི་སུམ་ཅུ་པའི་གི་གཞུང་ནང་ཚིག་རྐང་གཅིག་ཟེར་ཚང་མི་འདུག་ཨ་ཟེར་ལབ་ཡོད་ན། ཚང་མེད་པ་མ་གཏོགས་དོན་དམ་ཐོག་མའི་སུམ་ཅུ་ཐོན་མིས་བརྩམས་པའི་གཞུང་ངོ་མ་དེ་30་ཐམ་པ་ཏག་ཏག་ཡོད་ཡིན་ཡོད་ཡོད་པའི་བསམ་གྱི་ཡོད་ཡིན། ད་ཕྱིས་སུ་ཨ་ནི་དེ་བཞིན་བསྟན་པ་ལ་འཕེལ་འགྲིབ་མང་པོ་བྱུང་རྗེས་དེའི་རྐྱེན་གྱིས་ཅི་ད་མཁས་པའི་གཞུང་ནང་བཤད་ཚུལ་དང་དེའི་སྐབས་ལ་ཡང་ཨ་ནི་ཅིག་བརྡ་སྤྲོད་བསྟན་བཅོས་ལ་གཞན་རྣམས་ནུབ་པར་ཟེར་ཅེས་གསུང་རྒྱུན་རེ་བྱས་པ་རེད། སྐབས་དེ་དུས་ཨ་ནི་ལས་སུམ་རྟགས་གཞུང་ལ་སོགས་པ་དེ་ཚོ་ལས་དོགས་པ་ཞིག་ཕོག་བྱས་ཨ་ནི་སུམ་ཅུ་པའི་གཞུང་ནས་ད་ཚིག་རྐང་གཅིག་མ་ཚང་བ་ཞིག་བྱུང་སྟེ། དེ་ག་ནས་མ་ཚང་བ་ཡིན། ག་ནས་ཚང་གི་ཡོད་ན་མེད་ཟེར་ཡ་དེ་ད་ཁྱེད་ཕྱི་མཁས་པ་མང་པོ་གིས་ཅིག་བཞེད་ཚུལ་དེ་མ་གཏོགས་ཁོ་རང་ཚོ་དགོངས་པ་འགྲེལ་ཚུལ་འདྲ་མ་རེད། ད་ལྟ་བྱས་པས་ན་30་ཏག་ཏག་ཡོད་རེད་པས་ཟེར་ན་ཚིག་རྐང་གཅིག་ཟེར་མི་ཉུང་བ་དེ་ད་རིམ་པས་བསྟན་པ་འཕེལ་རྒྱས་བྱུང་བའི་གི་ཤུགས་རྐྱེན་གྱིས་ཕར་ཆད་པ་ཅིག་ལ་ངོས་འཛིན་གནང་དགོས་མ་གཏོགས་ཅིག་དོན་དམ་30་ཐམ་པ་ཚང་མ་ཅིག་མེད་པ་ཅིག་ཏན་ཏན་ཡིན་གྱི་མ་རེད་བསམ་གི། ཡིན་གྱི་མ་རེད་བསམ་གི། དེ་དང་དེ་ནས་ལུང་སྟོན་པ་ད་དཔེར་ན་ཆ་བཞག་ན་རྩ་བ་སུམ་ཅུ་པ་ཟེར། བསྟན་བཅོས་ཀྱི་མཚན་དེ་ལ་ད་མཚན་བསྟན་བཅོས་མཚན་དེ་ཡང་ནི་ཚིག་དོན་མ་འགྲེལ་བཤད་རྒྱག་གི་འདུག་བྱས་བྱས་དང་སྒྲ་ཡི་མཚན་ཉིད་ལུང་དུ་སྟོན་ཅིང་། ལེའུ་ཕྱི་མ་ནི་བསྟན་བཅོས་བརྗོད་པ་གང་ཞིག་གཞུང་ཚད་ཤོ་ལོ་ཀ་30་གནས་པའི་30་པ་ཡོད་པ་རེད་བྱས་འདུག་ད་འོ་ན་30་ཟེར་ཡག་གི་ཁ་གྲངས་དེ་ལ་ཡ་དེ་མ་ཅིག་ད་ལྟ་ཁྱེད་རང་ཚོ་ལ་ཡ་ཅིག་ངོ་སྤྲོད་ཞུ་ཡག་ལ། ད་ཅེ་སློབ་སྦྱོང་ཏོག་ཙམ་གནང་མཁན་ཡིན་ན་དེ་མ་སྐྱིད་པོ་གང་ཡང་ཡོད་མ་རེད། སློབ་སྦྱོང་དུས་རྒྱུན་གནང་རིག་གནས་ཐུགས་སྣང་གནང་མ་མྱོང་ཡིན་ན་ཡང་དེ་ཅིག་ཏོག་ཙམ་ཐུགས་སྣང་གནང་བར་བྱ། 30་པ་ཟེར་ཁ་གྲངས་དེའི་ནང་ལ་ཡ། གྲངས་འདྲེན་གྲངས་འདྲེན་དེའི་སྒྲ་སྦྱོར་ནང་ལ་ཡ། གསུམ་ལ་ཡ་ཕམ་མངོན་གྱུར་མེད་པ་ཅིག་དང་10་ལ་ཡ་ཕམ་མངོན་གྱུར་མེད་པའི་ལུགས་དེ་ཚོ་ཅིག་རེད། སྤྱིར་བཏང་ང་རང་ཚོ་གྲངས་ཀ་གསུམ་གྱི་དག་ཆ་ལ་གོ་ས་ཡོད་གསུམ་མ་གསུམ་ཕམ་མངོན་གྱུར་ཡོད་དེ། ད་ག་ནང་བཞིན་10་གྲངས་10འི་གྲངས་ཀ་ལ་ཡ་ཕམ་མངོན་གྱུར་ཡོད་པ་ཆོད། དེ་ལས་30་ཟེར་ལབ་པའི་ཁ་ཐུག་ལ་ཡ་ཨ་ནི་ཕམ་མངོན་གྱུར་མེད་པ་ཅིག་དང་ཨ་ནི་ཕམ་མངོན་གྱུར་མེད་པ་ཅིག་ཆགས་ཡོང་སྟངས་དེ་གནས་སྟངས་ག་འདྲ་ཅིག་གི་ཐོག་ནས་དེ་ཚོ་ཁྱད་པར་ཆགས་དགོས་ཟེར་ཞུས་པ་ཡིན་ན། གསུམ་ཟེར་ཡག་གི་གསུམ་ལ་ཡ་ཨ་ནི་ཕམ་མངོན་གྱུར་མེད་པ་དེ་ག་རེ་ཆགས་ཟེར་ན། དཔེར་ན་སྤྱིར་བཏང་དེ་འདྲ་ཞིག་ང་རང་ཚོ་གསུམ་གྱི་གྲངས་གནས། གསུམ་གྱི་གྲངས་གནས་ཅན་གྱི་མིང་ཚིག་མང་པོ་ཅིག་ཐོན། གསུམ་གྲངས་ཅན་གྱི་ཨ་ནི་གསུམ་གྱི་གྲངས་གནས་ཅན་གྱི་མིང་གི་ཐ་སྙད་མང་པོ་ཅིག་ཐོན། དེའི་ནང་ནས་གསུམ་གྱི་གྲངས་གནས་སྔོན་ལ་ཡོད་བསྡད་པའི་གི་མིང་གི་ཐ་སྙད་ཆགས་ཡོད་ན་ཕལ་ཆེར་གསུམ་དེ་ཕམ་མངོན་གྱུར་མེད་པ་ཅིག་ཕམ་མངོན་གྱུར་མེད་པ་ཅིག་གསུམ་གྲངས་སྔོན་ལ་ཡོད་པའི་མིང་གི་ཐ་སྙད་ག་རེ་བྱུང་བ་རེད། ཕལ་ཆེར་འགྲོ་ལུགས་འགྲོ་སྟངས་དེ་ད་ཁྱོད་དང་ང་ཡོད་སྐད་ཆ་བཤད་ན་གནས་ཚུལ་ཞིག་ལོགས་ཀ་རེ་མ་གཏོགས་ཅིག་ཕལ་ཆེར་འགྲོ་སྟངས་བྱས་གསུམ་གྲངས་སྔོན་ལ་ཡོད་པའི་མིང་ཚིག་ཐ་སྙད་ག་རེ་ཆགས་ཀྱང་དེ་ལ་ཕམ་མངོན་གྱུར་མེད་པ་ཅིག་གསུངས་ཏེ་བྲིས། གང་ཡིན་ཟེར་ན་ད་ལྟ་དེ་གསུམ་གྲངས་སྔོན་ལ་ཡོད་པའི་གི་གྲངས་ཀྱི་ཐ་སྙད་ཅིག་30་ཟེར་དུས་ཀུན་གསུམ་ཟེར་ཡ་སྔོན་ལ་ཡ་ལབ་དགོས་ཡ་གི་མིང་གི་ཐ་སྙད་ཅིག་ཆགས་དུས་ཀུན་ནས་གསུམ་ཟེར་ཡ་དེ་ལ་ཕམ་མངོན་གྱུར་མེད་པ་ཅིག་བྱས། ད་ནང་བཞིན་ང་རང་ཚོ་སུམ་མདོ་ཞེས་ཅིག་མིང་ཐ་སྙད་ཅིག་པ་རེད། ལམ་ཁ་ལ་སོགས་པ་སུམ་མདོ་ཞེས་ལབ་ཡོད་སྐབས་གསུམ་གྲངས་སྔོན་ལ་ཡང་བེད་སྤྱོད་བཏང་བྱས་ཨ་ནི་བྱུང་བསྡད་པའི་ཐ་སྙད་སོང་ཙང་སུམ་མདོ་ལབ་པའི་སྐབས་ཡང་ས་ཆུ་གསུམ་ལ་སུམ་མདོ་དང་མདོ་ཞེས་བྱས་སུམ་མདོ་ཞེས་བྱས། བྱས་ཙང་གསུམ་ལོ་ཞེས་བྱས་གསུམ་འགྱུར་ཟེར་ཡག་ཅིག་ཡོད་རེད་པ། ད་ནང་བཞིན་ད་གསུམ་སྔོན་གསུམ་གྱི་ཐ་སྙད་སྔོན་ལ་ཡང་སྨོས་བྱས་ཨ་ནི་བྱུང་བསྡད་པའི་མིང་ཆགས་ཡོད་ད་སུམ་མདོ། སུམ་ཁྲི། སུམ་འགྱུར། གསུམ་ལོ་ཞེས་དེ་ཚོ་ག་རེ་ལབ་ཡིན་ནའི་ད་ལྟ་གསུམ་སྔོན་ལ་ཡ་གསུམ་གྲངས་སྔོན་ལ་ཡོད་པའི་ཐ་སྙད་གསུམ་ཕམ་མངོན་གྱུར་འགྲིག་མ་འགྲིག་མ། ད་ག་ནང་བཞིན་ལྷ་དང་ལྷ་ཡུལ་ལ་ཡ་སུམ་རྩེན་ཞེས་བྱས་ཐ་སྙད་བྱས། དེ་ཚོ་ཡིན་ནའི་གསུམ་གྲངས་སྔོན་ལ་ཡ་ཡོད་པའི་ཐ་སྙད་སོང་ཙང་ཕམ་མངོན་གྱུར་ཅན་གྱི་གསུམ་མ་འགྲིག་ས་ཆུ་གསུམ་ལ་གསུམ་ར་ཙ་བཏགས་རྩ་དང་རྩེ་ན་རྩེན་ཅིག་སུམ་རྩེན་ཟེར་འདུག་ཟེར། དེ་ཐུགས་ལ་བཞག་ཡིན་ན་དེ་ལ་ཕམ་མངོན་གྱུར་མ་འགྲིག་པ་ཡང་རྒྱུ་མཚན་དེ་གནད་འགག་ཅིག་རེད། དེ་དང་དེ་མཐུན་པར་བྱས་བྱས་གསུམ་གྲངས་སྔོན་ལ་ཡོད་པའི་ཐ་སྙད་མིང་ཚིག་ཐ་སྙད་ཇི་སྙེད་ཅིག་དེ་ཚོ་ཁྱེད་རང་ཚོ་ཨ་ནི་བྲིས་དགོས་དང་ཨ་ལས་གསུམ་གྲངས་སྔོན་ལ་ཡོད་པའི་ཐ་སྙད་དེ་བཞག་དེ་ཕམ་མངོན་གྱུར་བྲིས་རྒྱུ་བྲིས་རྒྱུ་མེད་ཨ་བསམ་པའི་དེ་ངའི་བསམ་བློའི་ནང་གང་རེ་ཞིག་སླེབས་ཡོད། དེ་ཐུགས་ལ་ཡང་བཞག་དེ་གནད་འགག་ཅིག་རེད། ད་ནང་བཞིན་ད་10་ཟེར་ཡ། 10་ཟེར་ཡ་དེ་སྤྱིར་བཏང་ང་རང་ཚོ་གྲངས་10་ལ་ཡང་ཕམ་དོགས་བཅས་ཞིག་10་ཟེར་བྱས་ཕམ་མངོན་གྱུར་དོགས་པ། དེ་ལས་ད་ལྟ་འདས་པའི་ཅིག་30་ལབ་པའི་ཁ་ཐུག་ལ་ཡང་ཨ་ནི་ཕམ་མངོན་གྱུར་མ་བྲིས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། ཕམ་མངོན་གྱུར་མ་བྲིས་རྒྱུ་མཚན་ག་རེ་10་ཟེར་ཡ་བཅུ་གྲངས་བཅུ་གྲངས་གང་ལ་སྦྱར་བའི་གི་བཞི། གྲངས་གནས་བྱེད་པ་གྲངས་བྱས། 10་ཟེར་བའི་གྲངས་དེ་སྦྱར་ཚེ་བཞི་སྔ་མའི་གྲངས་གནས་བྱུང་། བཞི་སྔ་མའི་གྲངས་གནས་ཀྱི་གྲངས་ཀ་བྱས་ན་གསུམ་ཟེར། བཅུ་གྲངས་གང་ལ་སྦྱར་བའི་བཞི་སྔ་མའི་གི་གྲངས་གནས་དེ་ལ་ཡང་། རྗེས་འཇུག་འདོགས་མི་འདོགས་ཞིབ་འཇུག་གནང་བྱས། བཅུ་གྲངས་10་ཟེར་བའི་གི་གྲངས་གནས་དེ་སྦྱར་ཚེ་བཞི་སྔ་མ་དེ་ལ་ཡང་བཞི་སྔ་མའི་གི་གྲངས་གནས་དེ་ལ་ཡང་རྗེས་འཇུག་འདུག་ན། ཨ་ནི་བཅུ་གྲངས་10་ཁོ་རང་ལ་ཡང་ཕམ་མངོན་གྱུར་མ་བྲིས་པ་བྱས། 10་ཟེར་བའི་གི་བཅུ་གྲངས་ཁོ་རང་སྦྱར་ཚེ་བཞི་སྔ་མའི་གྲངས་གནས་དེ་ལ་ཡང་རྗེས་འཇུག་མེད་པ་ཡིན་ན་མངོན་གྱུར་ཕོག་མངོན་གྱུར་བ་ཞིག་གསུངས་སུ་བྱས། དཔེར་ན་ཆ་བཞག་ན་དེ་10་ཟེར་བའི་གི་གྲངས་ཀ་དེ་སྦྱར་ཚེ་བཞི་སྔ་མའི་གྲངས་གནས་གསུམ་ལ་ཡང་རྗེས་འཇུག་ཡོད། རྗེས་འཇུག་ཡོད་ཙང་ཨ་ནི་10་ལ་ཡང་མངོན་གྱུར་མེད་པ་ཅིག་30་ཟེར་བྱས་བྲིས་ཡོད། ད་10་སྦྱར་ཚེ་དེ་བཞི་སྔ་མའི་གི་གྲངས་གནས་ལ་ཡང་ཨ་ནི་རྗེས་འཇུག་མེད་པ་ཡིན་ན་དཔེར་ན་ཆ་བཞག་ན་བཞི་ཟེར་བྱས་བོ་ཞབས་ཀྱུ་བཞི་ཟེར་བྱས་ཨ་ནི་40་ཟེར་བའི་སྐབས་སུ་ཨ་ནི་བོ་ཅ་ཞབས་ཀྱུ་བཅུ་གྲངས་གང་ལ་སྦྱར་བའི་བཞི་སྔ་མའི་གྲངས་གནས་དེ་ལ་ཡང་རྗེས་འཇུག་མེད་ཙང་ཨ་ནི་40་ཟེར་བྱས། རྗེས་འཇུག་དེར་གྲངས་བྱས་ནས་བསམ་བློ་བཏང་མ་གཏོགས་གྲངས་མ་ཡིན་པའི་གཞི་གཞན་དག་ལ་ཡང་བཅུ་གྲངས་སྦྱར་ཡོང་དུས་བོ་ཅ་ཞ་ཞུ་བྲིས་དགོས་མ་གཏོགས་ཅིག་ཡང་རིགས་པ་གཅིག་མཚུངས་བཏང་གནང་རྒྱུ་མ། བཅུ་གྲངས་གང་ལ་སྦྱར་བའི་གཞི་སྔ་མའི་གྲངས་གནས་དེ་ལ་ཡང་རྗེས་འཇུག་འདུག་མི་འདུག་བལྟས་བྱས་གྲངས་གནས་དེ་ལ་ཡང་རྗེས་འཇུག་འདུག་ན་ཨ་ནི་ད་སྔོན་འཇུག་མ་བྲིས་པ་ཅིག་དང་ཨ་ནི་རྗེས་འཇུག་མེད་པས་ན་ད་སྔོན་འཇུག་བྲིས་ཡ་འདུག་ཟེར། དཔེར་ན་ཆ་བཞག་ན་ད་40ལབ་དུས་ད་སྔོན་འཇུག་ལ་བོ་ཅ་ཞ་ཞུ་བྲིས་ཡ། ཧ་ད། བཞི་ལ་ཡང་རྗེས་འཇུག་མེད་དུས་བོ་ཅ་ཞ་ཞུ་བྲིས། 50ཟེར་བའི་སྐབས་ལ་ག་རེ་བྱེད་དགོས། རྗེས་འཇུག་མེད་ཙང་བོ་ཅ་ཞ་ཞུ། ད་ནང་བཞིན་60ཟེར་བ་ཡིན་ན་རྗེས་འཇུག་ག་ཡོད་ཙང་ཅ་ཞ་ཞུ་བྲིས་པ། ད་ནི་70ཟེར་བ་ཡིན་ན་ཨ་ནི་གྲངས་གནས་སྔ་མ་དེ་ལ་ཡང་རྗེས་འཇུག་ན་ཡོད་ཙང་བོ་ད་ཞ་བདུན་ན་བདུན་ཅ་ཞ་ཞུ་བྲིས་པ། 90ཟེར་བ་ཡིན་ན། ཨ་ནི་གྲངས་གནས་སྔ་མ་དེ་ལ་ཡང་རྗེས་འཇུག་མེད་ཙང་བོ་ཅ་ཞ་ཞུ་བཅུ་ཟེར་90ཟེར་བ་བྲིས་ཡ་དེ་འདྲས་ཀྱི་ཁྱད་པར་ཡོད། ཡང་ཁ་ཤས་ཀྱིས་ཕ་གི་གང་ཟེར་བ་རེད། ཐོག་མར་སློབ་སྦྱོང་གནང་མཁན་རེད་ཀྱང་གློ་བུར་ཡང་དུས་རྒྱུན་གྲངས་ཀ་ལ་ཡང་གྲངས་ཀ་གསུམ་ལ་ཡང་གོ་ས་ཡོད་གསུམ་མ་ཡིན་གསུམ་རེད། གྲངས་ཀ་10ལ་བོ་ཅ་ཞ་ཞུ་10རེད། ཡིན་ན་དེ་ཡང་ག་སྔོན་འཇུག་བྲིས་མི་འདུག་དེ་ག་སྔོན་འཇུག་བྲིས་མི་འདུག་ག་འདྲས་ཡིན་ན་བསམ་པའི་གནས་ཚུལ་དེ་འདྲས་ཏན་ཏན་ཡོད་ཟེར། དེ་ཚོ་ཁྱེད་རང་ཚོ་ཐུགས་ལ་ཡང་བཞག་པ་ཡང་གནད་འགག་འདུག་ཟེར། ཨོ་ཐུགས་རྗེ་ཆེ། ཨ་ཡང་ད་ནང་བཞིན་ད་ཁ་སང་སུམ་ཅུ་པའི་གཞུང་ནང་ལ་ཨ་ནི་འགྱུར་ཕྱག་བྱས་མོད། ཁ་སང་དེ་ཞུ་རྒྱུ་ལྷག་ཤག་འགྱུར་ཕྱག་ཟེར་ཡ་ཅིག་མོད། གྲ་ཏིའི་གཞུང་ནང་ཡང་ཡོད་རེད། སི་ཏུའི་གཞུང་ནང་ཡང་ཡོད། གྲ་ཏིའི་གཞུང་ནང་ཡང་སུམ་ཅུ་པའི་གི་མགོ་ལ་ཡང་ཨ་ནི་འགྱུར་ཕྱག་དེ་སྨྲ་བའི་དབང་ཕྱུག་ལ་ཕྱག་འཚལ་ལོ་ཅེས་འགྱུར་ཕྱག་ཅིག་མོད། ད་ནང་བཞིན་སི་ཏུའི་གཞུང་ནང་ལ་ཡང་ཨ་ནི་འགྱུར་ཕྱག་དེ་ཨ་ནི་ངག་གི་དབང་ཕྱུག་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཅེས་བྱས་འདུག་ཅེས་བྱས་འགྱུར་ཕྱག་དེ་མོད། བྱས་ཙང་འགྱུར་ཕྱག་སྨོས་ཡོད་དེ་ཡིན་ནའི་ད་འགྱུར་ཕྱག་སུམ་ཅུ་པའི་གཞུང་ལ་ཡང་ཐུ་མི་ཡི་འགྱུར་ཕྱག་མཛད་དང་མ་མཛད་ཟེར་ཡ་དེ་འགྱུར་ཕྱག་ཡོད་དང་མེད་ཡོད་དང་མེད་ཟེར་ཡ་དེ་དེ་གའི་ཐག་གཅོད་བྱེད་ཡ་དེ་སོ་སོའི་ངོས་ནས་ཞིབ་འཇུག་གནང་། སོ་སོའི་ངོས་ནས་ཞིབ་འཇུག་གནང་། གང་ཡིན་ཟེར་ན་འགྱུར་ཕྱག་ཟེར་ཡ་དེ་སྤྱི་བཏང་ག་འདྲ་ཞིག་ཡིན་པ་ཟེར་ན། བསྟན་བཅོས་གཞན་ནས་གཞན་སྐད་ནང་ཡོད་བསྡད་པའི་གི་བསྟན་བཅོས་དེ་རང་སྐད་ནས་ཚུར་བསྒྱུར་བའི་གི་བྱ་བ་ཅིག་བྱས་ཡོད་དུས་ཁོ་ནས་བསྒྱུར་བའི་གི་བྱ་བ་དེ་མ་སོང་ལས་དོན་དེ་ལམ་ལྷོང་ཡག་པོ་ཡོང་ཡག་དོན་དག་ལ་ཨ་ནི་སོ་སོའི་ཕ་གིར་ལྷག་པའི་ལྷ་ལ་ཨ་ནི་ཅིག་ཕ་གིར་སྐྱབས་བཅོལ་ཟེར་ནས་མི་འདུག་རེ་བ་བཅོལ་ཟེར་ནས་མི་འདུག་དེ་ལ་ཡང་ཕྱག་བྱེད་པའི་འདུག་སེ་གསོལ་གྱི་འདུག་གསོལ་གྱི་འདུག་འགྱུར་ཕྱག་ཟེར་ཡག་འདུག་ཅེས་ཡོང་འདུག་ད་སུམ་ཅུ་པའི་གཞུང་ཁོ་ན་ལ་ཨ་ནི་ཅིག་འགྱུར་ཕྱག་ཡོད་པ་ཡིན་ན། ཨ་ནི་དངོས་གནས་དོན་ངོ་མའི་གི་འགྱུར་ཕྱག་མཛད་ཡོད་པ་ཡིན་ན། ཐོག་མར་སུམ་ཅུ་པའི་གཞུང་དེ་སྐད་ཡིག་གཞན་དག་ཅིག་ནས་ཡོད་དགོས། ང་རང་ཚོ་ད་ལྟ་དེ་སུམ་རྟགས་གཞུང་དེ་ཚོ་སྐད་ཡིག་གཞན་དག་ཅིག་ནས་ཡོད་པ་བྱས། དེ་ནས་ཚུར་བོད་སྐད་ནས་ཚུར་བསྒྱུར་བྱས་པའི་གི་ཨ་ནི་བསྟན་བཅོས་ཅིག་ཡིན་དགོས། དེ་འདྲ་ཡིན་པ་ཡིན་ན་ཨ་ནི་འགྱུར་ཕྱག་མཛད་པའི་གི་འོས་ཡོད་རེད། འགྱུར་ཕྱག་མཛད་པའི་ཁོ་འགྱུར་མཐར་ཕྱིན་པ་དང་ཅིག་དེ་འདྲ་ཅིག་བསམ་བཏང་ས་ཅིག་ད་དེ་རེད་དང་མ་རེད་སོ་སོས་བྱེད་རྒྱུ་མེད། ཐོན་མིས་ཐོག་མར་སུམ་ཅུ་པའི་གཞུང་སུམ་རྟགས་གཞུང་བརྩམས་པའི་སྐབས་ལ་ཐད་ཀར་ང་རང་ཚོ་བོད་སྐད་ཐོག་ནས་བརྩམས་གནང་བ་ཡིན་ལ། ཐོག་མར་རྒྱ་གར་གྱི་སྐད་ཅིག་རྒྱ་གར་ལེགས་སྦྱར་སྐད་ཐོག་ནས་ཟེར་ནས་མི་འདུག་སྐད་རིགས་གཞན་ཅིག་གི་ཐོག་ནས་བརྩམས་བྱས་ཨ་ཚུར་གཞི་ནས་བོད་སྐད་ཐོག་ནས་ཚུར་བསྒྱུར་བ་ཡིན་ད། འདི་ང་རང་ཚོ་ཞིབ་འཇུག་གནང་མ་གཏོགས་དེ་མཐའ་གཅིག་ཏུ་མཐའ་གཅིག་ཏུ་ངེད་ཀྱིས་འགྱུར་ཕྱག་མཛད་ཡོད་ཟེར་ཞུ་ཐུབ་མ་རེད། འགྱུར་ཕྱག་མཛད་ཡོད་ཟེར་ཐུ་མིས་འགྱུར་ཕྱག་མཛད་ཡོད་ཟེར་ཞུ་ཐུབ་མ་རེད། ད་ལྟ་འགྲེལ་བྱེད་རྣམ་པའི་གི་གཞུང་ནང་ལ་ཡང་འདུག་བྱས་བྱས་ནས་སུམ་ཅུ་པའི་གཞུང་གི་སྒོ་ལ་ཡང་ད་འདུག་བྱས་འགྱུར་ཕྱག་སྨོས་གནང་། འགྱུར་ཕྱག་སྨོས་དེ་ཐུ་མི་གི་འགྱུར་ཕྱག་མཛད་ཡོད་མེད་དེ་སོ་སོ་གི་ཞིབ་འཇུག་གནང་དགོས་རེད། ཞིབ་འཇུག་གནང་རྒྱུ་དེ་ངས་མཐའ་གཅིག་ཏུ་འགྱུར་ཕྱག་མཛད་ཡོད་དང་ཡོད་མ་རེད་ཟེར་ངས་ཐག་གཅོད་ཞུ་གི་མེད། འགྱུར་ཕྱག་མཛད་པས་ན་འགྱུར་ཕྱག་མཛད་པ་ལ་ཡང་ཨ་ནི་ཆ་རྐྱེན་འདི་འདྲས་ཞིག་ཐོག་ནས་འགྱུར་ཕྱག་མཛད་ཡོད། ཆ་རྐྱེན་འདི་འདྲས་ཀྱི་གཞུང་འདི་ན་ཚང་འདུག་མི་འདུག་དགོངས་པ་བཞེས། ཆ་རྐྱེན་འདི་འདྲས་ཀྱི་ཚང་མི་འདུག་ན་ག་ཅི་ནས་འགྱུར་ཕྱག་མཛད་པ་ལྕགས་སྲིན་པོ། བོད་སྐད་ཡོད་ཀྱི་ཡོད་ཀྱི་ལས་བོད་ཀྱི་སྐད་ཡིག་ཐུ་མི་སམ་བྷོ་ཊ་རྒྱ་གར་ལེགས་སྦྱར་སྐད་དང་བོད་སྐད་བྱས་པས་ན་ཕལ་ཆེར་བོད་སྐད་བྱང་ཆུབ་པར་བྱེད། བོད་སྐད་བསྡད་ཡོད། བོད་སྐད་ཡིག་ནང་སུམ་ཅུ་པའི་གཞུང་བརྩམས་ནས་བསྡད་ཡོད་པ་ཐོག་རེད། དེ་ལས་ད་འགྱུར་ཕྱག་མཛད་ཡོད་ཟེར་ན་ཐོག་མར་ཨ་ནི་རྒྱ་གར་སྐད་ཡིག་ཐོག་ནས་ཚུར་བསྒྱུར་བ་རེད་ཟེར་མཁས་པ་རིགས་གཅིག་དེ་འདྲས་གསུངས་གནང་གོ། ཐོག་མར་སུམ་ཅུ་པའི་ཐུ་མི་སམ་བྷོ་ཊས་སུམ་ཅུ་པའི་གཞུང་བརྩམས་པའི་སྐབས་སུ་སུམ་ཅུ་པའི་གཞུང་དེ་རྒྱ་གར་ལེགས་སྦྱར་སྐད་ཐོག་ནས་ཐོག་མར་བརྩམས་པ་རེད། གང་ཡིན་ཟེར་ན་རྒྱ་གར་ལེགས་སྦྱར་སྐད་ཐོག་ལ་ཡང་ཐུ་མི་སམ་བྷོ་ཊ་གོམས་འདྲིས་ཞེ་པོ་ཅིག་བསྟེན་ཡོད་རེད། གོམས་འདྲིས་ཞེ་པོ་བསྟེན་ནས་ཡོད་རེད་ཅེས་གསུངས་པ་ཙམ་མ་གཏོགས་ཅིག་ལོ་བདུན་ཕ་གིའི་སློབ་སྦྱོང་གནང་ཡག་གི་ལོ་ཡུན་བདུན་བརྒལ་ཟིན། དེ་རིང་ལ་ད་རྒྱ་གར་ལེགས་སྦྱར་སྐད་ལ་གོམས་འདྲིས་བསྟེན། དེའི་ཤུགས་རྐྱེན་རེ་བྱས་ཏེ་ཨ་ནི་པས་ཐོག་མར་རྒྱ་གར་ལེགས་སྦྱར་སྐད་ཐོག་ལ་བརྩམས་བྱས་དེ་ནས་ཚུར་བོད་སྐད་ཐོག་ནས་ཚུར་བསྒྱུར་བ་རེད་ཅེས་ཏེ་འགྲེལ་བཤད་ཁ་ཤས་ནང་དེ་འདྲས་ཕེབས་ཀྱི་འདུག་ད་དེ་ཚོ་ག་འདྲས་གནང་གི་ཡོད་མེད་པའི་ཆེས་ཐག་རིང་པོའི་གནས་ཚུལ་སོང་ཙང་ ང་ཚོས་དེ་འདི་དང་འདི་བཞིན་བྱས་པའི་ཐག་བཅད་ཡག་གི་ཚོད་དཔག་དེ་ཁག་པོ་ཞེ་དྲག་རེད། དཔྱད་པ་གནང་སྟེ་ཡང་མར་བཀའ་འདྲི་གནང་བ། འོ་འདུག་བྱས་ད་མཚན་དོན་རྩིས་གཞི་དེ་འདུག་བྱས་རེད། མཱུ་ལ་ཏྲིམ་ཤ་ཏ་ན་མ་ཟེར་ད་གང་ལྟར་ལུང་སྟོན་པ་རྩ་བ་30་པ་ཞེས་བྱ་བ།